དཀྱིལ་གྱི་སྒེར་ཕར་བརྟན་པོ་ཞིག་འདུག་ཐུབ་ཀྱི་རེད་མ་གཏོགས། དྲན་རྒྱུ་མང་པོ་ཞིག་འདྲ་མི་འདྲ་གོ་ཚད་ཚོར་ཚད་དེ་རིགས་འགྲུབ་ཐུབ་མ་རེད། ཆོས་ཟེར་ཡ་དེ་དང་པོ་མ་ཤེས་གོང་ནས་ཤེས་དགོས་རེད། ཤེས་ནས་ཐམས་ཅད་ཆ་ཚང་མ་གོ་དགོས་རེད། གོ་ཚར་ནས་ཕན་ཐོགས་མ་རེད། དེ་ཡིས་དེ་ནི་ཉམས་སུ་ལེན་ལས་དེ་ནི་སྒྲུབ་པ་མཐར་ཕྱིན་པ་བྱེད་ཐུབ་དགོས་རེད། ཤེས་བྱ་ནམ་མཁའི་གཟའ་སྐར་འདྲ། ནམ་མཁའ་ལ་སྐར་མ་ཤར་བ་འདྲ་ཞིག་སངས་རྒྱས་ཀྱི་གསུང་ཆོས་ཐམས་ཅད་ཡོད་རེད། ཡིན་ནའང་རང་སོ་སོ་ཉམས་སུ་ལེན་རྒྱུ་རྩ་བ་འདྲ་བ་ཅི་ཞིག་གིས་འགྲོ་དགོས་རེད་མ་གཏོགས་ཐམས་ཅད་ཀྱི་ཤེས་ཡི་དུས་ཚོད་ཡོང་མ་རེད། ཆོས་ཀྱི་སྒོ་མོ་84000་གསུངས་རེད། ཆོས་ཀྱི་སྒོ་མོ་འདྲ་མི་འདྲ་84000་ཙམ་ཅིག་གསུངས་རེད། རྫོགས་པ་ཆེན་པོ་རང་ལས་རྒྱུད་སྡེ་འབུམ་ཕྲག་64་གསུངས་རེད། དེ་རང་ཐམས་ཅད་ང་ཚོས་ཐམས་ཅད་ཤེས་ཡས་ཐོན་མ་རེད། དེ་ཆོས་ཀྱི་སྒོ་མོ་རེ་རེ་བྱས་ན་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཐུབ་པའི་ཤ་སྟག་ཡོད་རེད། ཡིན་ནའང་ང་རང་ཚོ་རང་སོ་སོ་ག་རེ་ན་ཆོས་གཅིག་དེ་དོ་དན་ཞིག་ཡག་པོ་ཞིག་སྒྲུབ་འདུག་ན་ཐམས་ཅད་ཀྱི་ཆོས་ཐམས་ཅད་གཅིག་འདུས་རང་གིས་ཐོབ་ཀྱི་རེད། ཤེས་ཀྱི་རེད། ཤིང་ཏོག་མང་པོ་བྱས་ན་ཤིང་ཏོག་ཐམས་ཅད་ཟ་ཐུབ་མ་རེད། ཡིན་ན་ཤིང་ཏོག་གཅིག་དེ་ཟ་ན་དེ་འགྲིག་གི་རེད་བ། འོ་དེ་འདྲ་བྱས་ནས་དད་བརྩོན་མོས་གུས་དྲག་པོའི་སྒོ་ནས་དེ་གསོལ་འདེབས་བྱས་ནས་ཉམས་ལེན་བྱས་ན་དེ་ནི་རང་སོ་སོ་གི་ལས་ཀྱི་ཚེ་རབས་ནས་བསགས་པའི་ལས་ཀྱི་སྡིག་སྒྲིབ་ཐམས་ཅད་མར་རིམ་པ་བཞིན་དུ་དག། དེ་ལས་དག་པ་ལ་བརྟེན་ནས་དེ་རང་གི་རྒྱུད་ལ་ཉམས་དང་རྟོགས་པ་དེ་གོང་འཕེལ་ཡོང་གི་ཡོད་རེད། དེ་ནས་ཤེས་ཡོན་གྱི་རང་ལ་ཡེ་ནས་ཡོད་པའི་རྣམ་མཁྱེན་གྱི་ཡེ་ཤེས། དྲི་མ་བྲལ་བའི་མཚན་ཉིད་ཅན་དེ་རང་གི་རྒྱུད་ལ་ཡེ་ནས་ཡོད་པ་དེ་ཤེས་འདོད་ཀྱི་དེ་རེད། དེ་ལ་བསྐྱེད་རྫོགས་ཀྱི་ཉམས་ལེན་ཤུགས་ཆེན་པོ་བྱས་འོང་ནས་དེ་ནུས་པ་དེ་ཡང་ཤུགས་ཆེ་རུ་ཆེ་རུ་ཆེ་རུ་གསལ་འོང་གི་རེད། རྣམ་མཁྱེན་གྱི་སངས་རྒྱས་ཡེ་ཤེས་ཀྱི་རང་གི་རྒྱུད་ལ་ཏོག་ཙམ་ཡར་གསལ་འོང་ནའོ། དེ་རང་གི་ཡོན་ཏན་ཐམས་ཅད་ཀྱི་རང་ཤུགས་ཀྱིས་ཤེས་འོང་གི་རེད། རྫོགས་པ་ཆེན་པོའི་རྣལ་འབྱོར་པ་མངོན་ཞེན་ཐམས་ཅད་ཀྱིས་དེ་སློབ་སྦྱོང་བྱས་ནས་ཧ་ཅང་མཁས་པོ་བཟོ་རྒྱུ་དེ་ཅི་ཡོད་མ་རེད་དེ། རང་སོ་ཉམས་སུ་ལེན་ནས་ཉམས་ལེན་བྱེད་དགོས་དེ་རང་ཤུགས་ཡོན་ཏན་ཐམས་ཅད་ཡར་རྒྱས་ཀྱི་ཡོད་རེད། སྔོན་ནས་དཔལ་སྤྲུལ་རིན་པོ་ཆེ་ཁམས་ནས་བཞུགས་འདུག་དུས་ཁོང་གིས་ཐུགས་ཆེན་པོའི་སྤོབས་པ་ཡོན་ཏན་ཐམས་ཅད་རྒྱས་ནས་དེ་ནས་ཐམས་ཅད་ཀྱིས་ལ་ཆོས་གསུངས་འདུག་དུས་དེ་ཁམས་ཀྱི་ཕྱོགས་ནས་དཔལ་སྤྲུལ་རིན་པོ་ཆེ་དཔེ་སྐད་གྲགས་ཆེན་པོ་བྱུང་རེད། དེ་སེ་འབྲས་དགའ་གསུམ་ནས་དགའ་ལྡན་ཁྲི་པ་ཟེར་གྱི་ཁོ་རང་སེ་འབྲས་དགའ་གསུམ་གྱི་ནང་དེ་གྲགས་ཤིང་འདྲ་དེ་དགའ་ལྡན་ཁྲི་པ་ཟེར་བསྐོས་ཀྱི་ཡོད་རེད། འོ་དགའ་ལྡན་ཁྲི་པ་མཛད་ནས་ལོ་མང་པོ་བཞུགས་ནས་དེ་ནས་དགའ་ལྡན་ཁྲི་པ་བཞག་ནས་དེ་ཁོང་ཁམས་ནས་མར་བྱོན་སོང་རེད། སེ་འབྲས་དགའ་གསུམ་ཚོ་དགེ་ལྡན་པ་ཞིག་ནང་ནས་ཡོན་ཏན་ཆེ་ཤོས་དང་མ་ཟད་ཀྱི་དེ་མཚན་སྙན་གྲགས་ཆེན་པོ་རེད། དེ་དགའ་ལྡན་ཁྲི་པ་ཁོང་གིས་དགོངས། དཔལ་སྤྲུལ་རིན་པོ་ཆེ་དཔེ་སྐད་གྲགས་ཆེན་པོ་དེ་ག་འདྲས་ཀྱི་ཡོད་ན་དེ་དྲི་བ་ཞིག་འདྲི་དགོས་དུས་དགོངས་རེད། དེ་དགའ་ལྡན་ཁྲི་པ་དེ་དཔལ་སྤྲུལ་རིན་པོ་ཆེ་རྩ་ནས་ཕེབས་ནས་དེ་ནི་དྲི་བ་འདྲ་དེ་ཞིག་གནང་རེད། དེ་ག་རེ་ཞུ་དགའ་ལྡན་ཁྲི་པས་ག་རེ་ལན་དྲིས་གནང་ནའང་དཔལ་སྤྲུལ་རིན་པོ་ཆེ་ཐོགས་པ་མེད་པ་ལན་གསུང་གི་ཡོད་རེད། ད་རུང་དེ་བས་ལྷག་ཙམ་གྱིས་དཔལ་སྤྲུལ་རིན་པོ་ཆེ་ཚུར་དྲི་བ་མང་པོ་གནང་གི་ཡོད་རེད། དེ་དགའ་ལྡན་ཁྲི་པ་དཔེ་ཧ་འདྲ་ཅིག་ལས་ལས། འདི་འདྲའི་བྲག་ཕུག་ཅིག་ནང་འདུག་ནི་བླ་མ་འདི་ག་འདྲའི་ཅིག་བྱས་མཁས་པ་དེ་བྱུང་ཡོད་ན་དགོངས་རེད། ཁོང་གིས་དགའ་ལྡན་ཁྲི་པ་ལོ་15 20 30 དཔེ་ཆ་གཟིགས་ནས་དེ་ནས་ཁྲི་པ་དོན་གསུངས་པ་དེ་རེད་པ། ཁོང་རིགས་ཀྱི་དཀའ་ལས་དེ་ཚེ་དེ་འདྲ་ཡོད་དེ་ད་རུང་དེའི་ལྷག་ཏུ་དེ་དཔལ་སྤྲུལ་རིན་པོ་ཆེ་ཡི་དྲིས་འོང་དུས་དེ་ཁོང་ཧ་འདྲ་ཞིག་ལས་སོང་རེད། དེ་དགའ་ལྡན་ཁྲི་པ་དེ་ཁྱེད་དཔེ་ཆ་ག་ནས་བལྟས་ཡིན་ཁྱེད་ཟེར་འདི་དྲིས་རེད། དཔལ་སྤྲུལ་རིན་པོ་ཆེ་ང་ཚོ་རྙིང་མ་པ་ལས་རྫོགས་པ་ཆེན་པོ་ཟེར་མི་ཅིག་སྒོམ་གྱི་རེད། དེ་སྒོམ་བྱས་ཏེ་དེ་ཙམ་ཞིག་ལ་ང་ཚོ་དཀའ་ངལ་ཅིག་བརྩི་གི་མ་རེད་གསུངས་རེད།